བཅོམ་ལྡན་འདས་ཐུགས་རྗེ་ཆེན་པོ་དང་ལྡན་པ་ལ་དགོངས་སུ་གསོལ། བདག་ཅག་ལས་དང་པོ་བ་གྱུར་བྱིང་བ་དང་རྒོད་པའི་དབང་གིས་ཏིང་ངེ་འཛིན་མི་གསལ་བ་མ་དག་པ་དང་ཆོ་ག་ལྷག་ཆད་སུ་གྱུར་པ་སངས་དྲག་རྡ་རམ་ས་ལའི་མེག་ལོར་སྒང་གི་ཞི་བདེའི་སྲང་ལམ་གྱི་ཉེ་འདབས་སུ་ཆགས་པའི་སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་ཡན་ལག་རྡ་ས་སྨྱུང་གནས་ཁང་ཞེས་པ་དེ་ཆེད་འཛུགས་གནང་ནས་ལོ་ངོ་40་ལྷག་ཙམ་ཕྱིན་ཡོད་པ་དང་། ལོ་ལྟར་སྨྱུང་གནས་ཁང་དེར་བོད་ཟླ་4་པའི་ནང་དཀར་པོ་ཆ་བརྒྱད་ཅན་གྱི་སྨྱུང་གནས་ཤིག་དང་། བོད་ཟླ་6་པའི་ནང་ཆ་གཅིག་ཅན་གྱི་སྨྱུང་གནས་བཅས་ཚོགས་དུས་རིམ་པ་གཉིས་ཚོགས་གནང་གི་ཡོད་པ་རེད། སྨྱུང་གནས་ལྷ་སྐོར་དེ་ད་ལྟ་ཐོག་མར་འདྲ་བོ་ང་ཚོ་འདི་གྲྭ་ཚང་གི་གོ་སྒྲིག་འོག་ནས་བྱུང་ནས་1970་ཡས་མས་དུ་བ་ནས་གི་ཨ་ནི་འདི་འགོ་བཙུགས་ནས་ཨ་ནི་རྡ་རམ་ས་མི་མང་དང་ཡང་ཆ་ཚང་བྱས་ནས་ཨ་ནི་སྨྱུང་གནས་ཚོགས་ནས་ད་ལྟ་བར་དུ་ཕལ་ཆེར་ལོ་50་མ་ཟིན་པའི་དེ་འདྲ་འགྲོ་ཡི་རེད། ཨ་ནི་ད་སྨྱུང་གནས་དེ་འདི་ཐོག་མར་འགོ་བཙུགས་ནས་ད་ལྟ་བར་དུ་ལ་ཨ་ནི་ལོ་རེ་རེ་ལ་ཨ་ནི་སྨྱུང་གནས་ད་ལྟ་ས་ག་ཟླ་བ་ལ་སྨྱུང་གནས་དཀར་པོ་ཆ་བརྒྱད་དང་། ཨ་ནི་6་པའི་ཚེས་4་ལ་ཨ་ནི་ཆ་གཉིས་བཅས་དུས་སུ་ལོ་རྟག་པར་ཚོགས་གནང་གི་ཡོད་རེད། ད་ལྟ་དེ་སྨྱུང་གནས་དེ་ད་ལྟ་ཨ་ནི་ཚོགས་ཡས་འདྲ་པོ་དང་ད་ང་ཚོ་དམིགས་ཡུལ་འདྲ་པོ་དང་ག་རེ་ཡིན་ཟེར་ན། གོང་ས་ཨ་ནི་རྒྱལ་བ་རིན་པོ་ཆེ་གཙོས་པའི་ཨ་ནི་ང་ཚོ་ཨ་ནི་བོད་ཀྱི་ཨ་ནི་ཆོས་ལུགས་རིས་མེད་ཀྱི་དགེ་འདུན་པ་དང་ཨ་ནི་བླ་སྤྲུལ་ཚང་མ་དང་ཨ་ནི་འོ་འདི་ཚོ་ཨ་ནི་སྐུ་གཟུགས་ལ་ཨ་ནི་སྐུ་གཟུགས་ཐུགས་མཐུན་དང་ཨ་ནི་འཛམ་གླིང་ཡུལ་གྲུ་གི་ནད་མེད་འཁྲུག་རྩོད་སོགས་གང་ག་ཞི་བའི་ཆེད་དུ་ད་འདི་འདྲའི་གཙོ་བོ་ལ་དམིགས་ནས་ད་ལྟ་འདི་སྨྱུང་གནས་ཀྱི་ཆོ་ག་དང་ཨ་ནི་རྒྱལ་བ་སྐུ་ཕྲེང་བདུན་པའི་གི་རིང་ནས་ད་ལྟ་འདི་འཕགས་པ་ཐུགས་རྗེ་ཆེན་པོ་གིས་ཨ་ནི་ད་ལྟ་ཆོ་ག་གནང་བཞིན་གྱི་རེད། འོ་དེ་དག་པ་ཨ་ནི་འདུག་སེ་བྱས་ནས་གནང་ནས་ཨ་ནི་ད་ལྟ་བར་དུ་མུ་མཐུད་ནས་མ་ཆད་པར་འདུག་སེ་འགྲོ་ནས་བཞིན་རེད། རྩ་བའི་སྨྱུང་གནས་ཞེས་པ་ནི་དེ་སྔ་ཁ་ཆེའི་ཁྲི་ཐ་ཞེས་པའི་ས་ཆ་ནས་ཡིན་པའི་ཡབ་རྒྱལ་བོ་དྷརྨ་པཱ་ལ་དང་ཡུམ་སྒྱུ་མ་ལྷ་མཛེས་གཉིས་ཀྱི་སྲས་མོ། དགེ་སློང་མ་བལ་མོའི་སྤྱན་རས་གཟིགས་དངོས་སུ་ཞལ་མཇལ་བྱུང་ནས་རིམ་བཞིན་བྱུང་བ་ཞིག་ཡིན་པ་དང་། ལོ་རྒྱུས་ཀྱི་ཁྲོད་དུ་དགེ་སློང་མ་བལ་མོར་མཛེ་ནད་ཤུགས་ཆེན་ན་བའི་རྐྱེན་གྱིས། ཁོང་སྨྱུང་གནས་ལ་ལོ་ངོ་10་མ་ཟིན་ཙམ་ཞིག་བཞུགས་པ་ལ་བརྟེན་ནས། སྔར་གྱི་སྐུ་གཞི་དེ་སླར་གསོ་གནང་ཐུབ་པ་ཞིག་བྱུང་ཡོད་སྟབས། སྨྱུང་གནས་ལ་བཞུགས་རྒྱུ་དེ་བོད་གངས་ཅན་གྱི་ལྗོངས་སུ་རིམ་བཞིན་དར་ཁྱབ་བྱུང་བ་ཞིག་ཡིན་པ་གསུང་སྲོལ་ཡོད་པ་རེད། ད་ཁྱེད་ཚོ་སྨྱུང་གནས་ལས་དེ་ག་རེ་ཟེར་ན་སྨྱུང་གནས་ལས་དེ་ལ་ནི་ལུས་ཀྱི་ཐོག་ནས་ཨ་ནི་དཀའ་བ་སྤྱོད་ཡ། ལུས་ཀྱི་ཐོག་ནས་རྦད་དེ་སྲོག་གཅོད་ཡ་དང་མ་བྱིན་པ་ལེན་ཡ་དང་ཨ་ནི་རྫུན་སྨྲ་ཡ་ལ་སོགས་པའི་མཚོན་པའི་གི་དེ་ཚོ་ཕར་ཅིག་མ་བྱས་ནས་འོ་དེ་སོ་སོ་གི་ལུས་དེ་ཕར་ཅིག་ཨ་ནི་དགེ་བ་ཁོ་ན་ལ་གོང་འོག་ལ་གནས་ཡ་གི་འོ་དེ་དཀའ་བ་སྤྱོད་ཡ་དེ་ལ་ཨ་ནི་སྨྱུང་བར་གནས་པ། ཨ་ནི་ངག་གི་ཐོག་ནས་ཡིན་ན་ཡང་སྐད་ཆ་མ་བཤད་ཅིག་ཨ་ནི། སྤྱན་རས་གཟིགས་ཀྱི་གཟུངས་རིང་དང་ཨ་ནི་ཆོ་ག་ཁོ་རང་འདོན་པ་མ་གཏོགས་གཞན་དག་ང་ཚོ་ཐ་མལ་པ་གི་ཨ་ནི་ང་ཚོ་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། ངག་འཁྱལ་བཤད་ཡ་ཅིག་དེ་ཚོ་ཚང་མ་བཀག་ཅིག་འོ་དེ་དེ་བྱས་ནས་འོ་དེ་སྨྱུང་བར་གནས་ཡ་གི་འོ་དེ་དེ་འདྲ་འདྲ་པོ་ཆགས་བསྡད་ཡོད། ཨ་ནི་ཡིད་ཀྱི་ཐོག་ནས་དུས་དང་རྣམ་པ་ཀུན་ཏུ་བ་དེ་སྤྱན་རས་གཟིགས་ཀྱི་ཨ་ནི་རྣམ་འགྱུར་དེ་བ་ཅིག་སོ་སོའི་ཡིད་ལ་དྲན་པའི་ཐོག་ནས་ཨ་ནི་སྨྱུང་གནས་དེ་ལུས་ངག་ཡིད་གསུམ་གྱི་ཐོག་ནས་འོ་དེ་དེ་འདྲ་འདྲ་པོ་ཅིག་ཨ་ནི་ཆགས་ཀྱི་ཡོད་རེད། སྨྱུང་གནས་ཀྱི་ཐོག་མར་བྱུང་ས་འདྲ་པོ་དེ་ག་ལ་ན་དགེ་སློང་མ་བལ་མོ་དེ་སྤྱན་རས་གཟིགས་དངོས་སུ་ཨ་ནི་རྗེས་སུ་བཟུང་། སྤྱན་རས་གཟིགས་དངོས་སུ་ཨ་ནི་ཞལ་གཟིགས་བྱུང་། འོ་ད་དེ་ནས་བཟུང་སྟེ་ཨ་ནི་ང་རང་ཚོ་ད་བོད་གངས་ཅན་གྱི་ལྗོངས་སུ་སྨྱུང་གནས་ཀྱི་ཨ་ནི་བསྡད་ཡག་གི་ལུགས་སྲོལ་ཟེར་ན་མི་འདུག་ད་ཆོ་ག་འདོན་ཡག་དང་ཨ་ནི་སྨྱུང་གནས་བསྡད་ཡག་གི་ད་དེ་ནས་བཟུང་སྟེ་དར་ཁྱབ་བྱུང་བ་རེད། དེའི་ཕྱིར་ན་དགེ་སློང་མ་བལ་མོ་ཁོ་རང་ཨ་ནི་ས་ག་ཟླ་བ་གི་ཚེས་པ་8་ལ་སྤྱན་རས་གཟིགས་དང་རྗེ་བཙུན་སྒྲོལ་མ་ཨ་ནི་ལྷག་པའི་ལྷ་མང་པོ་ཅིག་ཞལ་གཟིགས་བྱུང་། ཨ་ནི་ས་ག་ཟླ་བའི་གི་ཚེས་པ་15་ཉིན་ཀ་ཨ་ནི་མངོན་པར་རྫོགས་པར་སངས་རྒྱས་པ་འོ་དུས་སུ་ཆགས་བསྡད་ཀྱི་ཧ་ཅང་ཉིད་ནས་དཔེ་ཅིག་རྩ་ཆེན་པོ། ཇི་ལྟར་ས་ག་ཟླ་བ་ལ་དུས་ཆེན་གསུམ་ཚོགས་ཡོད་ལ་གི་དེའི་ནང་ལ་དམིགས་བསལ་གྱི་སྨྱུང་གནས་དང་འབྲེལ་བ་ཡོད་པའི་འོ་དེ་རྒྱུ་མཚན་དུས་སུ་ཆགས་བསྡད་ཀྱི། དེའི་ཕྱིར་ན་ད་ང་རང་ཚོ་སྨྱུང་གནས་བསྡད་མཁན་སུ་འདྲ་པོ་ཅིག་ཡིན་ན་ཡང་སྨྱུང་གནས་བསྡད་ལ་སྤྱིར་བཏང་ང་རང་ཚོ་འདྲ་དཔེ་མི་སྲིད་ཀྱི་དཀའ་ལས་ཆེན་པོ་ཡོད་གི་རེད་ཟེར་ན་ཡིན་ན་ཡང་ཨ་ནི་དེ་འདྲ་བསྡད་ཡི་རེད་ལ་ཅིག་ནད་ན་ཚ་དང་ཨ་ནི་དེ་འདྲ་ན་བ་ལ་སོགས་པ་དེ་དག་སྔོན་མ་ཉིད་ཨ་ནི་རྩ་བ་ཉིད་འཇོག་གི་ཡོད་མ་རེད། དེ་ག་ལ་ན་སྤྱན་རས་གཟིགས་ཁོ་རང་གི་ཐུགས་རྗེ་བྱིན་རླབས་དབང་པོ་དུས་སུ་སླེབས་ཀྱི་ཡོད་རེད། འོ་དེ་དེ་འདྲ་འདྲ་པོ་ཅིག་རེད། བོད་ཀྱི་ས་ཁུལ་ཁག་ཏུ་བོད་ཟླ་དང་པོ་དང་བོད་ཟླ་བཞི་པ་བཅས་གལ་འགངས་ཆེ་བའི་དུས་ཚིགས་ཁག་ལ་སྨྱུང་གནས་ལ་བཞུགས་སྲོལ་ཡོད་པ་ལྟར། རྡ་ས་སྨྱུང་གནས་ཁང་གི་བླ་མ་དགེ་བཤེས་ངག་དབང་བརྩོན་འགྲུས་ལགས་ལ་མཚོན་ན། ཆུང་དུས་སུ་རང་གི་ཁུར་བོ་འབག་སྟེ་སྨྱུང་གནས་ལ་ལན་མང་བཞུགས་མྱོང་ཡོད་པ་དང་། ཕྱིས་སུ་བཙན་བྱོལ་ལ་སློབ་གཉེར་གནང་སྟེ་ཕ་ཡུལ་ལ་ཕྱིར་ལོག་ནས་གཞན་ལ་སྨྱུང་གནས་གནང་བ་མ་ཟད། ཉེ་བའི་ལོ་ཤས་ནས་བཟུང་རྡ་སའི་ཁུལ་དུ་མང་ཚོགས་ལ་སྨྱུང་གནས་གནང་ནས་ལོ་ངོ་5་ཙམ་ཕྱིན་ཡོད་པ་རེད་འདུག། ཕ་ཡུལ་བསྡད་པའི་སྐབས་ད་སྤུ་གུ་ཆུང་ཆུང་ཡིན་པའི་སྐབས་དེ་ལ་ལོ་རྒན་པ་དེ་ཚོ་ནི་ལུང་པ་ས་གནས་ས་ཐོག་ག་བ་ཡིན་ན་ང་ཚོ་བོད་ཆོལ་ཁ་གསུམ་ལ་ས་ག་ཟླ་བ་ལ་སྨྱུང་གནས་མང་ཆེ་ཤོས་ནི་སྨྱུང་གནས་བཙུགས་ཀྱི་ཡོད་རེད། དེའི་ཆ་ནས་ནི་སྤུ་གུ་ཆུང་ཆུང་ཐོབ་ཟེར་ནི་ཡི་གེ་འདྲ་བོད་ཡིག་འདྲ་དེ་འདྲ་མ་ཤེས་ཡོད་རེད་ལ། ཨ་ནི་ལོ་རྒན་པ་དེ་ཚོ་གི་ལུང་པ་ནང་ལོགས་ལ་སོ་སོ་གི་ལུང་པ་ནང་ལོགས་ལ་ཨ་ནི་བླ་མ་གྲྭ་པ་འདྲ་པོ་ཅིག་དེ་འདྲ་སུ་ཡོད་ན་ཁོ་ལ་སྨྱུང་གནས་ཀྱི་ཨ་ནི་བྱེད་རོགས་བྱེད་ལ་ནི་སྐྱབས་འཇུག་ཞུས་བྱས། ཨ་ནི་ལོ་རྒན་གོག་ཚང་མ་དེ་ནང་ལོགས་སོ་སོ་གི་ཁུར་པོ་འབག་བྱས། ཁུར་པོ་འབག་སོང་ཧ་གོ་ར་བ། སོ་སོ་གི་ཟ་ཡ་དང་ཨ་ནི་ཉལ་ཆས་ཚང་མ་འབག་བྱས། ཨ་ནི་ལུང་པ་དེ་ནང་བླ་མ་གྲྭ་པ་ཡོད་ས་དེ་ནང་ལོགས་ལ་ཨ་ནི་སྨྱུང་གནས་བསྡད་ས་འགྲོ་ཡ་དེ་ནི་ང་སྤུ་གུ་ཆུང་ཆུང་ཐོག་སུ་མང་པོ་མཇལ་མྱོང་། དེའི་རྗེས་སུ་ཕྱིས་སུ་རྒྱ་གར་ནང་ལོགས་མ་ཕ་ཡུལ་མ་སྐོར་ར་ཅིག་འགྲོ་ཡིན། 2006་དེ་བ་ཅིག་ཨ་ནི་ཕ་ཡུལ་སྐོར་ར་ཅིག་ད་ཕ་ཡུལ་སྐོར་ར་འགྲོ་ཡི་སྐབས་དེ་ལ་ཨ་ནི་མི་མང་དེ་ཚོ་ཚུར་རུག་རུག་བཟོས་ཅིག་ཨ་ནི་ལོ་རྒན་གཞོན་ཚང་མ་འབག་ཅིག་ཨ་ནི་སྨྱུང་གནས་བསྡད་བཅུག་ཅིག་འོ་ད་དུས་སུ་ཅིག་སྤུ་གུ་ཆུང་ཆུང་ལ་ཡང་མེད། རྒན་པ་ལ་ཡང་མེད། ཨ་ནི་བམ་འདྲེ་ལ་ཡང་མེད། ཚང་མ་འབག་ཅིག་སྨྱུང་གནས་ཅིག་བསྡད་བཅུག་ཡ་གི་ཨ་ནི་ཕ་ཡུལ་འགྲོ་ཡི་སྐབས་དེ་ལ་གོ་སྐབས་དེ་འདྲ་བྱུང་བ་རེད། ད་ཨ་ནི་རྗེས་སུ་ཨ་ནི་སློབ་གཉེར་འདྲ་པོ་ཅིག་ཚར། 2011་ལོ་ལ་དགེ་བཤེས་ཨ་ནི་དམ་བཅའ་བཞག་ཚར་ཡི་རྗེས་ལ་ཨ་ནི་ད་རྡ་རམ་ས་སླེབས་པ་རེད། རྡ་རམ་ས་སླེབས་ནས་ད་ད་ལོ་དེ་ལོ་ལོ་5་ཆགས་རེད། ལོ་5་ཡི་རིང་ལ་ཨ་ནི་ད་ས་ག་ཟླ་བའི་རིང་ལ་སྨྱུང་གནས་བྱེད་ཡ་རེད། ཨ་ནི་དྲུག་པའི་བོད་ཟླ་དྲུག་པ་རིང་ལ་ཨ་ནི་ཆོས་འཁོར་དུས་ཆེན་ལ་སྨྱུང་གནས་བྱེད་ཡ་དེ་ང་རང་གི་ད་ཕ་གི་གྲྭ་ཚང་གི་ཡོད་ནི་བྱེད་རོགས་བྱེད་ལ་གསོལ་འདེབས་སླེབས་ཀྱི་འདུག་འདི་ཙམ་མི་མང་གི་ཡོད་པ་ཅིག་སྨྱུང་གནས་ཨ་ནི་ད་ཁོ་ཚོ་ལ་སྨྱུང་གནས་ཕེབས་རོགས་བྱེད་ལ་དེ་གསོལ་འདེབས་ཞུ་གི་འདུག་དེའི་ཕྱིར་ན་ང་རང་གི་ཡིན་ན་ད་གང་ཐུབ་ཅི་ཐུབ་འདྲ་པོ་ཅིག་ལོ་5་ཡི་རིང་ལ་ཨ་ནི་སྨྱུང་གནས་དེ་བས་དེ་ཆད་ལྷག་མེད་པ་ཅིག་འོ་ད་དུས་སུ་བྱེད་ཀྱི་ཡོད་རེད། སྨྱུང་གནས་ད་ལྟ་ལོ་མང་པོ་འགྲོ་རེད། ལོ་40་འགྲོ་ར། ཨ་ནི་ང་ཚོ་འདི་ནང་ལ་བརྒྱ་རྩ་ཡི་བཏང་མྱོང་། འདི་བླ་མ་སྐུ་ཐོག་སྔོན་མ་ནས་འདི་སྨྱུང་གནས་ད་དེ་ལ་བསྡད་རོགས་གྱིས། ལོ་ཆུང་ཆུང་རེད་སོང་ནས་ཨ་ནི་བློས་བཀལ་ཏེ་འདི་ལོ་མང་པོ་འགྲོ་གི། སྨྱུང་གནས་ད་སྐྱབས་མགོན་རིན་པོ་ཆེའི་ཞབས་རིམ་རེད། ད་གཙོ་བོ་དེ་དེ་སེམས་ཅན་གྱི་ཆེད་དུ་ར། སེམས་ཅན་ཆེད་དུ་བྱས། གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེའི་ཞབས་རིམ་རེད། ངའི་མིང་འདི་མ་རི་ཡ་ཟེར་གྱི་ཡོད། ང་ཨུ་རུ་སུ་ནས་ཡིན། ད་ལྟ་འདི་གསལ་པོ་སྟོན་གྱི་མི་འདུག་ཡང་ན་འདི་བཞི་པ་ཡང་ན་ལྔ་པ། འདི་འདྲ་བོ་རེད། འདི་ལོ་འདི་བཞི་པ་ཡང་ན་ལྔ་པ་ཏན་ཏན་ཤེས་ཀྱི་མེད། དེ་འདྲ་སྟོན་གྱི་མི་འདུག་ད་ལྟ། ང་མིང་ལ་སྐལ་བཟང་ཆོས་སྐྱིད་ཡིན། ད་ལྟ་ད་ཟླ་ཉིན་ནས་བྱས་ནས་ནི་ཟླ་ཉིན་ཆ་10་དེ་ཡིན། ད་ལོ་ད་ཆ་8་ཚར་སོང་། ད་གཉིས་བསྡད་ན་10་ཡོད། དྲུག་པ་ཚེས་བཞི་ལ་གཉིས་ཡོད་རེད། དེ་བྱེད་དགོས་བསམ་སོང་། ང་འདིར་སྨྱུང་གནས་ལ། སྨྱུང་གནས་ཚོགས་པ་འདི་ནི་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ། ཨ་ནི་ང་འདིར་སྨྱུང་གནས་ཚོགས་པ་ཞུགས་ཡི་བྱུང་། དེ་འདྲ་གི་གོ་སྐབས་ཤིག་རག་བྱུང་། གཞན་སྤྱིར་བཏང་ང་ལ་དྭགས་ལ་བསྡད་མཁན་ཡིན། ལ་དྭགས་ལ་ལོ་རྟག་པར་བཞི་པའི་ནང་ལ་སྨྱུང་གནས་ཚོགས་ཡོད། ཨ་ནི་དེའི་དུས་ལ་ད་ནི་ང་ལོག་ཐུབ་མ་སོང་། དེའི་གི་འདིར་སྨྱུང་གནས་ཚོགས་ཡི་གོ་སྐབས་རག་བྱུང་། ང་རང་གོ་སྐབས་བཟང་པོ་ཞིག་རག་བྱུང་། ཕྱག་མཛོད་དགེ་བཤེས་ཚུལ་ཁྲིམས་བློ་བདེ་ལགས་ཀྱིས་སྨྱུང་གནས་ཆ་གཅིག་གི་ནང་དུ་ཞལ་ལག་ཐེངས་གཅིག་ལས་མཆོད་ཆོག་གི་མེད་པ་དང་། དེ་ཡང་བཙོང་དང་སྒོག་པ་དམར་སེར་སོགས་ཀྱིས་སྦགས་མི་ཆོག་པ་ཞིག་ཡིན་སྟབས། བཅུད་དང་ལྡན་པའི་ཞལ་ལག་བཟོ་ཡི་ཡོད་པ་དང་། དེས་མི་མང་རེ་ཟུང་གི་འཕྲོད་བསྟེན་ལ་དཀའ་ངལ་འཕྲད་ཀྱི་ཡོད་པ་གསུང་གི་འདུག། ད་ལྟ་ནང་རྒྱུད་འདྲ་པོ་འདི་ནི་ང་ཚོ་ད་བཙོང་དང་སྒོག་པ་དང་ག་རེ་ཡིན་ནོ་བྱས་མ་ས་ལ་དུ་བེད་སྤྱོད་བྱས་ནས་བཟོ་གནང་གི་ར། ད་རེས་འདི་འདྲ་བྱས་ནས་ད་ལྟ་ནི་བྱ་རྒྱུད་ཀྱི་དེ་ས་ནི་གཙོ་བོ་ནི་འོ་ད་ལྟ་དེ་སྒོག་པ་རིགས་དེ་ཚོ་དང་ནི་དམར་སེར་རིགས་དེ་ཚོ་གང་ག་སྤང་དགོས་ས་ནི་ཞལ་ལག་དང་མང་ཆེ་ཤོས་ད་མར་ཁུ་གི་བཟོས་རེད། སྔོ་ཁྲག་དེ་ཚོ་ཆ་ཚང་མར་ཁུ་གི་དང་། ཨ་ནི་འོ་ད་དེ་ཚོ་གཙོ་བོ་དེ་ནི་ད་ཁོ་ཚོ་ཨ་ནི་ཉི་མ་གཅིག་ལ་ཞལ་ལག་ཡོད་དེ་ལ་ཞལ་ལག་དང་གཟུགས་པོ་ལ་བཅུད་ཆེན་པོ་འདྲ་པོ་འདི་འདྲའི་མ་བཏང་ན་ཉི་མ་གཅིག་ལ་ཞལ་ལག་ཡོད་མ་རེད། ཁ་ཤས་རླུང་གི་རྐྱང་བ་ལ་སོགས་པ་འདི་འདྲའི་ལ་སོགས་པ་འདི་འདྲའི་བྱས་ནས་ད་ཅིག་ཁ་ལག་དེ་ཅིག་གཙོ་བོ་དེ་མར་ཁུ་དང་ཨ་ནི་བར་དུ་ཨ་ནི་ཁ་ཤས་ཡང་མར་ཁུ་ཤུགས་ཆེན་པོ་མ་འགྲོ་ཟེར་ན་ང་ཚོ་འདུག་སེ་མར་ཁུ་ཡང་བཞུས་ནས་ཧ་ཡོང་ནས་ཁོལ་འགྲོ། ཨ་ནི་ཁ་ཤས་ལ་མར་ཁུ་དགོས་ནི་མར་ཁུ་བླུགས། ཨ་ནི་ད་ཞོ་འདྲ་ཁ་ལག་དེ་ད་གང་དྲག་དྲག་འདྲ་པོ་འདུག་སེ་བྱས་ནས་བཟོ་གི་ཡོད། དང་པོ་ཉི་མ་གཅིག་གཉིས་ཀྱི་རིང་ག་ལ་ཞལ་ལག་དེ་བཟོ་ཡ་དེ་དཀའ་ལས་འདྲ་བྱུང་འདུག་ག་རེ་ད་ཅིག་ག་འདྲས་ག་འདྲས་ཆགས་འོ་སོ་སོ་ན་ཅི་ཡོད་ར། ནང་ཆོས་རྒྱུན་ལྡན་དང་མ་འདྲ་བ་ཁ་ལག་ཅིག་བཟོ་དགོས་ཟེར་ན་འོ་དེ་འདྲས་རེད། ད་ཞལ་ལག་ཐོག་ལ་དེ་ཚོ་ལ་འོ་མ་དེ་ཚོ་མང་ཙམ་བླུགས་དེ་འདྲས་བྱས་ནས་ནང་ཆོས་རྒྱུན་ལྡན་ཁ་ཤས་འོ་མ་ཞེ་དྲག་མི་འཕྲོད་ནི་དེ་འདྲས་ཡིན་ཙང་ནི་འོ་དེ་འདྲས་བྱས་ནས་ག་ནི་ གྲོགས་པ་བཤེས་གཉེན་གཅིག་གཉིས་བྱུང་ཡོད་ས་རེད་མ་གཏོགས་གཞན་དམིགས་བསལ་གྱི་དཀའ་ངལ་ཅིག་བྱུང་མ་སོང་། ཨ་ནི་ང་ཚོ་དགོང་དག་དུ་བ་ལ་ཇ་དེ་འདྲ་ནང་རྫ་རྡོ་དེ་འདྲ་བླུགས། ཨ་ནི་དེ་འདྲ་བྱས་ནས་སྤྲད་ཁ་ཤས་རྫ་རྡོ་དེ་གི་ཨ་ནི་རླུང་མར་ཆག་འགྲོ་གི་འདུག་འོ་དེ་འདྲ་བྱས་ནས་གང་བ་ཏྲ་ཏྲ་འདྲ་བ་བྱས་ནས་དེ་འདྲ་ལོ། ས་སྐྱོང་ཡང་དག་པར་མཛད་པ་དེ་བཞིན་དུ། བདག་མིང་འདི་ཞེས་བགྱི་བས་ཀྱང་། དུས་འདི་ནས་བཟུང་སྟེ། ཇི་སྲིད་སང་ཉིན་མ་མ་ཤར་གྱི་བར་དུ། དཀར་པོ་ཆ་བརྒྱད་ཞེས་པ་ནི་ཉིན་གྲངས་11་གི་རིང་ལ་ལུས་ངག་ཡིད་གསུམ་སྨྱུང་བར་གནས་པ་ཞིག་དགོས་ཀྱི་ཡོད་པ་དང་། སྨྱུང་གནས་ཆ་གཅིག་གི་ཚུལ་ཁྲིམས་སྲུང་རྒྱུའི་ཁྲོད། ཉིན་དང་པོའི་ཐོ་རེངས་ལ་བླ་མའི་སྐུ་མདུན་ནས་སྡོམ་པ་བླང་དགོས་ཀྱི་ཡོད་པ་དང་། ཉིན་མོ་དེར་ཉིན་གུང་དཀར་ཟས་ཀྱི་གསོལ་ཚིགས་ལས་གཞན་མཆོད་ཆོག་གི་མེད་ནའང་། ཇ་དང་ཆུ་སོགས་མཆོད་ཆོག་གི་ཡོད་པ་དང་། སང་ཐོ་རེངས་ནས་བཟུང་ངག་འཁྱལ་དང་འཆལ་གཏམ་སོགས་ཅི་ཡང་མི་སྨྲ་བར། ངག་བཅད་དེ་ཉིན་གང་པོ་ཆུ་ཐིགས་པ་གཅིག་ཀྱང་མཆོད་ཆོག་གི་མེད་པར། ཟས་ཀྱང་བཅད་དགོས་ཀྱི་ཡོད་པ་མ་ཟད། ཐ་ན་རང་ཉིད་ཀྱི་མཆིལ་མ་ཡན་ཆད་མིད་ཆོག་གི་མེད་པར་ཕྱིར་འདོན་དགོས་ཀྱི་ཡོད་པ་དེ་ནི། སྨྱུང་གནས་ཆ་གཅིག་གི་ནང་སྲུང་དགོས་པའི་ཚུལ་ཁྲིམས་ཡིན་པ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད། བདག་ལ་དགོངས་སུ་གསོལ། ལྷག་པའི་དགོངས་སུ་གསོལ། ཇི་ལྟར་སྔོན་གྱི། ད་སྨྱུང་གནས་འདྲ་པོ་ཅིག་བསྡད་པ་ཡིན་ན་སྨྱུང་གནས་ཀྱི་དང་པོ་ཐོག་མ་དཔེར་ན་སྨྱུང་གནས་འདྲ་པོ་ཚོགས་པ་ཡིན་ན་ད་ང་ཚོ་ཚེས་པ་ཨ་ནི་13་འདྲ་པོ་ཅིག་སྨྱུང་གནས་འགོ་བཙུགས་པ་ཡིན་ན། 12་ཀྱི་དགོང་དག་ལ་ཚུར་ཡང་ཚོགས་བྱེད་དགོས་ཀྱི་རེད། 12་ཀྱི་དགོང་དག་ལ་ཚུར་སླེབས་བྱས་ཚང་མ་རུག་རུག་བྱས་ཨ་ནི་དེ་ནང་ལོགས་ལ་ཉལ་དགོས་ཀྱི་ཡོད་རེད། 13་གྱི་ཞོགས་པ་སྔ་མོ་ཉིད་ང་རང་ཚོ་ཚང་མ་དེ་ནང་ལ་བསྡད་མཁན་ཚང་མ་བབས་ཀྱི་ཨ་ནི་ཐེག་པ་ཆེན་པོ་བསགས་སྦྱོང་གི་སྡོམ་པ་ལེན་དགོས་ཀྱི་རེད། 13་གྱི་ཞོགས་ཀའི་སྡོམ་པ་ལེན་སོང་ཨ། 13་ཞོགས་ཀའི་སྡོམ་པ་ལེན་ནས་ཨ་ནི་ཁ་ལག་ཟ་ཆོག་གི་མ་རེད། ཉི་མའི་གུང་ལ་ཁ་ལག་ཏོག་ཙམ་ཟ་ཡ་རེད། ཉི་མའི་གུང་ཆུ་ཚོད་12་མ་ཡོལ་གོང་ལ་ཁ་ལག་ཏོག་ཙམ་ཟ། ཨ་ནི་ཉི་མའི་གུང་ལ་ཉི་མ་གཅིག་དེ་བས་ཁ་ལག་རྩ་བ་ཉིད་མེད། ཞོགས་ཀའི་ཁ་ལག་མེད། ཉི་མའི་གུང་ལ་ཆུ་ཚོད་12་མ་ཡོལ་གྱི་ཁ་ལག་ཏོག་ཙམ་ཟ། ཨ་ནི་དགོང་དག་དགུ་ལ་འགོར་བ། དགོང་དག་ཁ་ལག་རྩ་བ་ཉིད་ནས་མ་ཟ། དེ་ནས་མར་ཉལ། ཞོགས་ཀའི་སྔ་མོ་ཡར་ལངས་དུས་ནི་སྐད་ཆ་བཤད་ཆོག་གི་མ་རེད། ཉི་མའི་གུང་ཁ་ལག་ཟ་ཡི་ཉིན་མོ་དེ་ལ་ཨ་ནི་སྐད་ཆ་དེ་བཤད་ཆོག་གི་རེད། ཇ་དང་འཐུང་ཆོག་གི་རེད། འོ་དེའི་ཆ་ནས་ད་དེ་བྱས་ཚར་ཡི་རྗེས་ལ་ཨ་ནི་དགོང་དག་མར་ཉལ་ཚར་ཡི་རྗེས་ལ་ཞོགས་པ་སྔ་མོ་ཡར་ལངས་དུས་ནི་ད་ག་རང་ངག་བཅད་རེད། དེ་ངག་བཅད་ནས་ཉི་མ་ཉིན་མཚན་ཨ་ནི་ཆུ་ཐིགས་པ་གཅིག་འཐུང་ཆོག་གི་མ་རེད། སྐད་ཆ་ཚིག་གཅིག་ཨ་ནི་སྐད་ཆ་བཤད་ཆོག་གི་མ་རེད། ད་དེ་འདྲ་ཅིག་བྱས་ཀྱི་ཨ་ནི་ད་ཁོ་རང་གི་འདྲེ་ལོ་ཟེར་ནི་མི་འདུག་བ། ད་འདྲེ་ལོ་འདྲ་པོ་དེ་ཁོ་དེ་འདྲ་འདྲ་པོ་ཅིག་ཨ་ནི་དཀའ་བ་སྤྱད་ནས་ཨ་ནི་སྨྱུང་གནས་སྲུང་དགོས་ཡ་ཅིག་དེ་འདྲ། ད་དེ་འདྲ་གཉིས་དེ། ཉི་མ་གཅིག་དེ་ནི་ཁ་ལག་ཏོག་ཙམ་ཟ། ཉི་མ་གཅིག་དེ་ཁ་ལག་ཆུ་ཉི་མ་ཟ། ཨ་ནི་ཆུ་ཡང་མ་འཐུང་། དེ་འདྲ་ཅིག་བསྡད་པ་ཡིན་ན་དེ་གཉིས་དེ་མཉམ་དུ་ཡར་བསྡུ་བ་ཡིན་ན་སྨྱུང་གནས་ཆ་གཅིག་ལབ་ཀྱི་རེད། འོ་ད་དེ་འདྲ་ཅིག་གིས་ཨ་ནི་བརྒྱུད་འགྲོ་བ་ཡིན་ན་དཀར་པོ་ཆ་བརྒྱད་ལབ་ཀྱི་རེད། དཀར་པོ་བྱས་ན་ག་ཚོད་དཀར་པོ་16་འགྲོ་དགོས་ཀྱི་ཡོད་རེད། འོ་ད་ང་ཚོ་ལོ་ཆ་གཅིག་ལ་ཞག་པོ་ས་ག་ཟླ་བ་ལ་ཞག་པོ་16་དུས་སུ་བྱེད་ཀྱི་ཡོད་རེད། ང་ཚོ་སྨྱུང་གནས་སྐབས་སུ་ག་རེ་ལབ་ན་སྤྱིར་བཏང་ནི་ཁ་ལག་ཟ་ཆོག་གི་མི་འདུག་ཨ། ཁ་ལག་ཟ་མི་ཆོག་ཡ་དེ་ག་རེ་ལབ་ན་ཨ་ནི་སྐྱེ་བ་ཕྱི་མ་སོ་སོ་དང་ཨ་ཅོ་ཅོ། ནམ་མཁའ་དང་མཉམ་པའི་སེམས་ཅན་ཡོངས་སུ་རྫོགས་པ། ཨ་ནི་ཡི་དྭགས་ཀྱི་སྤྱིར་བཏང་ག་རེ་ཟེར་ཡི་དྭགས་ནང་ལོགས་ལ་སྐྱེ་བ་ལེན་པ་ཡིན་ན་ཁ་ལག་ཟ་མི་ཐུབ་ཡ་དང་ཨ་ནི་མང་པོ་ཅིག་དཀའ་ངལ་མང་པོ་ཅིག་ཡི་དྭགས་ལ་ད་དེ་དཀའ་ངལ་ཆེ་ཤོས་དེ་དེ་རེད་བ། ཡི་དྭགས་ཀྱི་བཀྲེས་སྐོམ་སྡུག་བསྔལ་ལས་དེ་ག་དུས་ཡིན་ན་པ་ཅིག་ཨ་ནི་སྐོམ་པའི་སྡུག་བསྔལ་དང་ཞེ་པོ་ཅིག་ཡོད་གི་རེད། ཐ་ན་ཡོད་པ་ཅིག་ཆུ་ཐིགས་པ་ཅིག་ཡིན་ན་མིད་པ་ནང་ལོགས་མར་མི་འགྲོ་ཡ་དང་ཟས་ཏོག་ཙམ་མི་ཚེ་མ་རག་ཡ། ད་ཡི་དྭགས་ལ་སྡུག་བསྔལ་དེ་འདྲ་ཅིག་ཡོད་གི་རེད། ད་ང་ཚོ་སྨྱུང་གནས་ཡི་རིགས་ལ་དེ་འདྲ་ཡི་ཁ་ལག་མ་ཟ་ཡ་དང་འོ་ད་དེ་འདྲ་བྱེད་ཡ་དེ་ག་རེ་ལབ་ན་ཨ་ནི་སེམས་ཅན་ནམ་མཁའ་དང་མཉམ་པའི་སེམས་ཅན་ཚང་མ་མ་འོངས་པ་ཡི་དྭགས་ཀྱི་སྐྱེ་བ་ལེན་ཡ་གི་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་རྒྱུ་མི་དགེ་བ་ནི་མང་པོ་བསགས་ཚར་ཡོད་རེད། དེ་ཚོ་ཚང་མ་ལྡོག་ཅིག་ཨ་ནི་སེམས་ཅན་དེ་ཚོ་ཡི་དྭགས་ཀྱི་ཨ་ནི་སྐྱེ་བ་ལེན་མི་དགོས་ཡ་གི་སྐྱེ་སྒོ་དེ་ལ་ཕར་ལྡོག་ཡ་གི་བསམ་བློ་ཅིག་གཏོང་ཡ་རེད། ད་ང་ནང་མ་སྐད་ཆ་མི་བཤད་ཀྱི་འདུག་བ། ང་ནང་མ་སྐད་ཆ་མི་བཤད་ཡ་དེ་ག་རེ་བསམ་བློ་གཏོང་དགོས་རེད་ལབ་ན་ང་རང་ཚོ་སྐྱེ་བ་ཕྱི་མ་ཨ་ནི་ལྐུགས་པ་དུད་འགྲོ་གི་སྐྱེ་བ་ལེན་པ་ཡིན་ན་ཨ་ནི་སྐད་ཆ་བཤད་ཤེས་ཀྱི་མ་རེད། ག་གི་བཤད་ཤེས་ཀྱི་མ་རེད། ཆོས་བྱེད་ཡ་དང་ཕར་ཚུར་ཐ་ན་ཡོད་པ་ཅིག་ཕར་ཚུར་སྐད་བརྡ་ཡང་འཕྲོད་ཐུབ་ཀྱི་མ་རེད་བ། དེའི་ཆ་ནས་ད་དེའི་རིགས་ལ་འཛམ་བུ་གླིང་དེའི་སྐོར་ལ་སེམས་ཅན་ཨ་ནི་ལྷག་པར་དུ་མི་སེམས་ཅན་སུ་འདྲ་པོ་ཅིག་ཡིན་ན་དེ་དག་ཚང་མ་མ་འོངས་པ་ཡི་དྭགས་ཀྱི་སྐྱེ་བ་ལེན་ཡ་གི་རྒྱུ་ད་ཚང་མའི་མང་པོ་ཅིག་ས་དེ་ས་ཚང་མ་ཕར་ལྡོག་ཅིག་སྐྱེ་སྒོ་ཚང་མ་ལྡོག་ཅིག་ཡི་དྭགས་ལ་སྐྱེ་བ་ལེན་མི་དགོས་ཡ་གི་འོ་ད་དེ་འདྲ་ཅིག་ད་ལྟ་ཐོག་ནས་ང་རང་ཚོའི་ལུས་ཀྱི་ཐོག་ནས་སོ་སོ་རང་གི་དཀའ་ལས་རྒྱབ་ཅིག་སྨོན་ལམ་རྒྱབ་པ་ཅིག་མ་ཡིན་པ་དངོས་སུ་རང་སོ་སོ་གི་ལུས་ཐོག་ལ་ཚུར་མྱོང་བཅུག་རེད་བ། དངོས་སུ་སོ་སོ་གི་ལུས་ཐོག་ལ་མྱོང་བཅུག་འོ་དེ་སུ་ཨ་ནི་ཚོགས་བསགས་སྒྲིབ་སྦྱོང་བྱེད་ཀྱི་ཡོད་རེད། འོ་ད་དེ་འདྲ་འདྲ་པོ་ཅིག་རེད། སུ་དུ་དང་བཅས་པའི་བསམ་པ་བརྗོད་པའི་ཆ་ལུགས་ཀྱིས་ཁས་བླངས། དགེ་བ་དང་བཅས་པ་ཕྱག་དང་པོ་གཉིས་ཀྱིས་ཐུགས་ཀར་ཐལ་མོ་སྦྱར་བ་གཡས་གཉིས་པས་གྲ་འགྲིག་གསུམ་པས་ཆོས་ཅན། ད་ནི་ཞེ་གཉིས་ནས་བྱས་ན་ང་ཆ་གཅིག་ཏུ་བསྡད་པ་ཡིན་ནི་རེད། ཆ་ད་ནི་10་བསྡད་རེད། ད་ལྟ་དེ་བརྒྱད་བསྡད་ཚར་རེད། ག་གེ་ཅིག་དཀའ་ངལ་མ་བྱུང་ལ། སེམས་ཁོ་རང་གི་ད་ཅི་ང་ཚོ་དུས་སུ་ཁ་སྐོམ་ན་ཧ་ལས་ཡོད་མ་རེད། ད་ཅིག་ཡོད་ར་ད་ཤི་དམྱལ་བ་ལ་ག་རེ་ག་རེ་ཅིག་ཡོད་ཡིན་འདྲ་དྲན་གི་འདུག་དྲན་གི་འདུག་ད་ལོ་ཡར་སླེབས་ཡོད་རེད་བ། དེ་ཡིན་ས་རེད་བ། བདེན་པ་ལབ་ན་ང་དེ་ཆུ་མ་འཐུང་ན་དེ་དཀའ་ངལ་ཆེ་ཤོས་རེད། འོ་དེ་དེ་ ག་རེ་ཟེར་ན་ཆུ་འཐུང་ཡ་དགའ་གི་ཡོད། སྨྱུང་གནས་ཟེར་མཁན་དེ་ཆོས་ཀྱི་བྱིན་རླབས་ཁོ་རང་ག་རེ་ཡིན་ནམ། སྐབས་རེ་རེ་ལ་དཀའ་ལས་ཆེ་ཚད་འདྲ་ཞིག་མཐོང་གི་འདུག་ཡང་སྐབས་རེ་རེ་ལ་གཟུགས་པོ་ཁོ་རང་ཡང་སང་བྱས་འགྲོ་བ་འདྲ་ཞིག་དེ་ང་རང་སོ་སོ་གསོལ་བ་བརྒྱབ་ཐུབ་ན་སངས་རྒྱས་ཁོང་རང་གི་གཟིགས་པ་འོག་ཐག་ཆོད་ཁོ་རང་100%ཁོ་རང་ཡོད་ཐག་ཆོད་འོ་རེད། དཀའ་ངལ་ཡོད་རེད། དེ་ཡིན་ན་ད་སྨོན་ལམ་བརྒྱབ་གསོལ་བ་བཏབ་ན་དཀའ་ངལ་དེ་དྭངས་འགྲོ་རེད། དེ་བཞིན་སྨྱུང་གནས་ཆ་གཅིག་གི་ཁྲོད་དུ་ཆོ་ག་ཕྱག་ལེན་གྱི་ཐོག་ནས་ཉིན་གཅིག་གི་ནང་དུ་ཚོགས་ཐུན་རིམ་པ་གསུམ་འཚོགས་དགོས་ཀྱི་ཡོད་པ་དང་། ཚོགས་ཐུན་གཅིག་གི་ནང་དུ་སྤྱན་རས་གཟིགས་ཀྱི་གཟུངས་ཆད་ལྷག་མེད་པར་ཐེངས་100འདོན་དགོས་པ་དང་། དེ་ནས་དགེ་སློང་མ་དཔལ་མོས་སྤྱན་རས་གཟིགས་ལ་བསྟོད་པར་ཕུལ་བའི་འཇིག་རྟེན་མགོན་པོ་ཞེས་པའི་ཁ་འདོན་དེ་ཐེངས་21ཞལ་ནས་འདོན་པ་དང་ལྷན་དུ་བརྐྱངས་ཕྱག་ཕུལ་དགོས་ཀྱི་ཡོད་པ་རེད་འདུག། ད་ཚོགས་ཡི་རིགས་ལ་ཚོགས་ཐེངས་སོ་སོ་འཚོགས་ཀྱི་ཡོད་རེད། སྨྱུང་གནས་ཀྱི་ཚོགས་ཡི་རིགས་ལ་ཞོགས་པ་སྔ་མོ་ཆུ་ཚོད་4པ་གི་ཉིན་ཚོགས་ཀྱི་ཨ་ནི་ཆུ་ཚོད་ད་ལྟ་8པ་ཙམ་གྱི་གྲོལ་གྱི་འདུག་བ། ཚོགས་ཐེངས་རེ་རེ་ལ་ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་རིགས་ཨ་ནི་ཚར་100རེ་100རེ་འདོན་དགོས་རེད། དེའི་སྔགས་དེ་ཚོ་པ་ཀྱི་ཨ་ནི་ཆད་ལྷག་མེད་པ་ཡག་པོ་འདོན་དགོས་རེད། དེ་མཉམ་དུ་ང་ཚོ་དགེ་སློང་མ་དཔལ་མོ་ཁོ་རང་གི་སྤྱན་རས་གཟིགས་ལ་ནི་བསྟོད་པ་ཕུལ་བཞག་གི་ཨ་ནི་འཇིག་རྟེན་མགོན་པོ་ལ་ནི་འགྲིག་གི་རེད། པོ་ཏི་ལ་ནི་འགྲིག་གི་རེད། དེ་འདྲ་ཤོ་ལོ་ཀ་ཨ་ནི་ཤོག་གུ་གཉིས་གཉིས་ཙམ་གསུམ་ཙམ་ཡོད་ངེས་ཀྱི་ཡོད་རེད། འོ་དེ་21རིགས་ལ་ཨ་ནི་སྨྱུང་གནས་སྡོད་མཁན་ཚང་མ་པ་སྐྱོ་ཤ་ཤ་འཚལ་དགོས་རེད་བ། ཤ་དེ་ཡོད་པ་ཅིག་སྐྱོ་ཤ་འཚལ་གྱི་ཨ་ནི་དུས་སུ་ཅིག་བསམ་ཚོགས་བསགས་སྒྲིབ་སྦྱོང་བྱེད་ཡ་གི་འོ་ད་དེ་འདྲ་ཅིག་ལུས་སྲིད། ད་དེ་འདྲ་སྐལ་བ་བཟང་པོ་འདྲ་ཚུལ་མི་འདུག་ད་དེ་འདྲ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྤྱན་རས་གཟིགས་ཀྱི་གཟུངས་རིགས་པ་ཅིག་ཨ་མཆོག་ནས་གོ་བ་དང་ཨ་ནི་གཟུངས་སྔགས་དེ་ངག་ནས་འདོན་པ་ཙམ་གྱིས་ཨ་ནི་ང་ཚོ་སྡིག་པ་ལ་ཆ་བཞག་པ་ནི་སྡིག་པ་ཚབས་ཆེ་ཕ་བསད་པ་མ་བསད་པ་དགྲ་བཅོམ་པ་བསད་པ་དེ་འདྲ་གི་སྡིག་པ་ཚབས་ཆེ་ཡིན་ན་ཡང་སྤྱན་རས་གཟིགས་ལ་གསོལ་བ་བཏབ་ཀྱིས་ཨ་ནི་སོ་སོ་གི་གཟུངས་རིགས་དེ་ཡག་པོ་བསགས་པ་ཡིན་ན་སྡིག་པ་དེ་དག་ལ་ནི་ཁོ་རང་ཕན་ཡོན་ནང་ལ་དུས་སུ་གསོག་ཡོད་རེད། མ་མཐའ་མང་ཤོས་དེ་ག་རེ་ཟེར་ན་བརྒྱ་རྩ་འདོན་མཁན་དེ་རེད། བརྒྱ་རྩ་འདོན་པ་ཡིན་ན་ད་ལ་ཡིན་པ་ཟླ་བ་8ཨ་ནི་9དེ་འདྲ་བྱེད་པ་ཅིག་དཀའ་ལས་རྒྱག་བསྡད་ས་གཅིག་ནང་བསྡད་ཅིག་ཨ་ནི་དུས་སུ་ཉི་མ་གཅིག་ལ་ཁ་ལག་གཅིག་ཉི་མ་གཅིག་ལ་ཁ་ལག་རྦད་དེ་མ་ཟ་དེ་ཡང་ཤ་མེད་ཅོག་ཅོག་པ་དེ་འདྲའི་ཟླ་བ་མང་པོ་ཅིག་དཀའ་ལས་རྒྱག་ནི་ད་ལྟ་མང་ཤོས་དེ་དེ་རེད། ད་དེ་འདྲ་བསྡད་མ་ཐུབ་ན་སོ་སོ་ལོ་རེ་ལ་ཨ་ནི་ཆ་10་10ཅིག་བསྡད་པ་ཡིན་ན་ལོ་10ཐམ་པ་ཆགས་ཏེ་ཨ་ནི་བརྒྱ་རྩ་གཅིག་འདོན་གི་འདུག་བ། འོ་ད་དེ་འདྲ་ཅིག་ཡི་དཀའ་ལས་རྒྱག་ནི་ཨ་ནི་ང་ད་ལོ་ལོ་དེ་ལ་ཨ་ནི་སྨྱུང་གནས་ད་ལྟ་དཀར་པོ་ཆ་8དེ་ཆད་གི་མེད། ད་དེ་འདྲ་ཅིག་ཡ་བསགས་ནི་ང་ཚོ་ཅིག་ན་བསགས་བསགས་གྲུབ་གྲུབ་བྱེད་ཡ་ཅིག་ཡོད་རེད་བ། ཨ་ནི་ཐིགས་པ་བསགས་བསགས་རྒྱ་མཚོ་ལ་ཡ་ཅིག་ཡོད་རེད་བ། འོ་དེ་ནང་བཞིན་ཅིག་ཡ་བསགས་ནི་ཨ་ནི་འདི་ཚ་ད་རུང་ས་མི་མང་དུ་སོགས་ཀྱི་ཨ་ནི་དུས་སུ་དཀའ་ལས་རྒྱག་ནི་ཨ་ནི་ལོ་ཆ་གཅིག་སྨྱུང་གནས་ཚོགས་ཀྱི་འོ་དུས་སུ་གནང་གི་ཡོད་རེད། སྔོན་མ་སྔོན་མ་སྨྱུང་གནས་མང་པོ་བསྡད་མྱོང་ར། ཡིན་དུས་ལ་ཨ་ནི་དེ་ག་ནང་བཞིན་གྱི་ད་ཁར་ས་ནུས་པ་ཆེན་པོ་དང་དེ་ཡོང་གི་མི་འདུག་ལོ་ཆུང་ཆུང་སྐབས་ལ་བསྡད་ར། ཨ་ནི་ལོ་ཆེན་པོ་ཆགས་ར་བ། ཨ་ནི་པས་ཅིག་ད་ཞོགས་ཀས་ནི་དམ་བཅའ་ལེན་ཞོར་བ་དང་ཁས་ལེན་དང་དམ་བཅའ་དང་དེ་ཚོ་བྱེད་དུས་ནི་དཔེ་རང་བཞིན་མེད་པ་སྙིང་ལ་ཟུག་འདྲ་བོ་རྒྱག་གི་འདུག་ཕན་པ་དཔེ་ཕན་ཐོགས་ཞེ་པོ་ཅིག་འདུག་དེ་ལ་ཡར་རྒྱས་འགྲོ་གི་འདུག་ག་ཚོད་བསྡད་པ་ཡིན་ནའི་དེ་ག་ཚོད་ཡར་རྒྱས་འགྲོ་གི་འདུག་ཨ་ད་ང་ཚོ་བླ་མ་རྩ་ཆེན་པོ་ཡོད་རེད་བ། བར་ཡོད་ཚད་ལ་འདི་བྱས་ནས་གསུང་ཆོས་གནང་དགོས་རེད། གསུང་ཆོས་ཟེར་ནས་ནང་ཆོས་འདྲ་བོ་ཞིག་ད་ངོ་སྤྲོད་ང་ཚོ་མ་ཤེས་པ་རྐྱང་རེད་བ། ཨ་ནི་དེ་འདྲ་རེད་དེ་འདྲ་རེད་ཟེར་ག་རེ་ག་རེ་ལ་འགྲེལ་བཤད་སྐྱོན་གནང་དགོས་དེ་གི་ཕན་པ་ཞེ་པོ་ཅིག་འདུག་ཕན་ཐོགས་ཞེ་དྲག་འདུག་བླ་མ་བཀའ་དྲིན་ཅན་གྱི་དྲུང་ནས་སུ་སྨྱུང་གནས་ཞུས་རེད། དེའི་དུས་ལ་ད་སྨྱུང་གནས་ཀྱི་ཕན་ཡོན། སྨྱུང་གནས་བསྡད་ན་དགེ་བ་ག་འདྲ་ཡོད་རེད། སྡིག་པ་ག་འདྲ་དག་གི་རེད། ཚུལ་ཁྲིམས་སྲུང་སྟངས་ག་འདྲ་རེད། དེ་ཚུལ་ཁྲིམས་དེ་ཏན་ཏན་ཅིག་སྲུང་ཐུབ་ན་དགེ་བ་ག་འདྲ་ཅིག་ག་ཚོད་ཅིག་དགེ་བ་ཡོད་རེད། མ་ཐུབ་ན་ཉེས་པ་ག་ཚོད་ཅིག་ཕོག་གི་རེད། དེ་འདྲའི་བླ་མ་རིམ་པ་བཞིན་དུ་འོ་དེ་འདྲའི་གསུངས་བྱུང་། ཨ་ནི་100ཐམ་པ་ད་སེམས་པའི་ནང་ལ་ཞུགས་ཐུབ་པའི་མི་འདུག་གི། ཡིན་ན་ཏོག་ཙམ་བརྒྱ་ཆའི་ནང་ནས་10ཙམ་ཅིག་ཨ་ཙི་ད་དེ་སྨྱུང་གནས་ཟེར་མཁན་དེ་བསྡད་ཐུབ་ན་དཔེ་མི་སྲིད་ཀྱི་དགེ་བ་དང་ཕན་ཡོན་ཅིག་འོ་ཙམ་འདུག་དེ་སྨྱུང་གནས་དེ་སྨྱུང་གནས་སྐྱིད་པོ་དཔེ་འདུག་དེ་ར་སྐབས་ཅིག་ཡོད་ན་བསམ་གི་ཡོད། སྨྱུང་གནས་དཔེ་སྐྱིད་པོ་འདུག་ལ། སེམས་ཅན་ཆེད་དུ་ར་ད། དེ་ག་རེ་སེམས་ཅིག་ལྷོད་ལྷོད་བྱེད་ཡ་དང་ཅིག་འདྲ་བོ་རེད། དེ་དང་པོ་དེ་འདི་ལ་སླེབས་དུས་དེ་བདེན་པ་ལབ་ན་དེ་གཟུགས་ཀྱི་དཀའ་ངལ་དང་སེམས་ཀྱི་དཀའ་ངལ་ཆེན་པོ་ཡོད་རེད། ད་ལྟ་འདི་གཟུགས་ཀྱི་དཀའ་ངལ་ཡོད་རེད། ཡིན་ན་འདི་སེམས་ཀྱི་དཀའ་ངལ་ངོ་མ་ནང་བཞིན་ཡོད་མ་རེད། འོ་འདི་ཁྱད་པར་ཆེན་པོ་ཡོད་རེད། ང་འདི་ས་འདི་ནི་སྨྱུང་གནས་ད་སྨྱུང་གནས་བྱེད་ནི་ལོ་5ཙམ་ཆགས་རེད་བ། དེའི་ཆེད་ལ་ནི་དཔེ་མི་སྲིད་ཀྱི་སྨྱུང་གནས་བསྡད་མཁན་དེ་ཁོ་མ་གོ་ད་ཡོད་ཀུན་ནས་ལྷོ་ཅིག་དད་པ་རྩེ་གཅིག་ཡོད་མཁན་མ་གཏོགས་ཨ་ནི་ཁོ་ག་ལ་ནི་འབྲི་ཀློག་མང་པོ་བྱེད་ཡོད་རེད་བ། ཡོད་ཕུལ་གི་མི་འདུག་ཧ་གོ་སོང་བ། ང་ཚོ་ག་རེ་ཟེར་སྨྱུང་གནས་ཚོགས་མ་རན་སྔོན་ལ་ཟླ་བ་ག་བུ་15ཙམ་སྔོན་ནས་ཨ་ནི་བརྡ་ཁྱབ་གཏོང་གི་ཡོད། ཨ་ནི་ད་རུང་ས་སྨྱུང་གནས་ཚོགས་ཡག་གི་དུས་ཚོད་དེ་དེ་ཡིན་ལ་དེ་ད་དེ་སྨྱུང་གནས་ལས་དེ་ཨ་མཆོག་ནི་མང་པོ་ཅིག་གོ་ཡོད་རེད་བ། དཀའ་ལས་ཁག་པོ། ཨ་ནི་རྩ་ཆེན་པོ་ཞལ་ལག་ཆེན་པོ་ད་མང་པོ་ཅིག་ཡིན་རེད་ཟེར་ནས། ཡིན་ན་ཡང་དེ་ནང་ལོགས་ལ་སྒྲིག་ལམ་དང་ཨ་ནི་དཀའ་ངལ་དཀའ་ལས་ཞེ་པོ་ཅིག་གདོང་ལེན་བྱེད་དགོས་ཡ་སོ་སོ། ད་དེ་ནང་ལ་ཡོང་མཁན་དེ་སོ་ད་དངོས་གནས་དྲང་གནས་བྱས་ན་དཔེ་མི་སྲིད་ཀྱི་དཔེ་ཅིག་སོ་སོ་གི་དཔེ་ཆོས་ལ་དཔེ་ཅིག་ད་དད་གུས་འདྲ་པོ་དུ་མ་སོང་ན་དད་པ་དུ་མ་སོང་ན་ལྡོག་ཏུ་མེད་པ་འདྲ་པོ་ཅིག་དཀའ་ལས་ལ་དཔེ་ཅིག་ཚད་ལས་བརྒལ་བ་འདྲ་པོ་རྒྱབ་ནས་ཨ་ནི་སྨྱུང་གནས་འཚོ་བ། ཨ་ནི་ཕྱི་རྒྱལ་ཁག་ནང་ཡོང་མཁན་ཡིན་ན་དཔེ་ཅིག་འགྲོ་སོང་ཆེད་མངགས་ཅིག་གཏོང་ནས་འདི་ཚ་སྨྱུང་གནས་དང་ཨ་རག་མ་རག་བྱས་ནས་འཚོ་བསྡད་མཁན་ཡོང་མཁན་དེ་འདྲ་མང་པོ་སླེབས་ཀྱི་ཡོད་རེད། ཨ་ནི་ཞོགས་ཀྱི་ཡོད་དེ་ག་ཡག་ཐག་ཆོད་འདུག་ད་ད་ལོ་ཡི་ཆ་ནས་བཞག་པ་ཡིན་ན་དཔེར་ན་ང་ཚོ་དེ་ས་ག་ཟླ་བ་གི་ཚེས་པ་14 15་རེད་བ། ད་དུས་ཆེན་ནང་གི་ད་རྩ་ཆེ་ཤོས་དེ་ས་ག་ཟླ་བ་གི་ཚེས་པ་15་ཉིན་ཀ་རེད་བ། 15་ཉིན་ཀ་དཔེ་ཅིག་ལོ་གཞོན་ཤོས་དེ་ཚོ་དཔེ་སྨྱུང་གནས་བསྡད་ས་ཕེབས་ཀྱི་དཔེ་མི་སྲིད་ཀྱི་ཨོ། སྤྲོ་བ་འདྲ་པོ་ཅིག་ང་ཚོ་བྱས་ན་སྤྲོ་བ་ལ་དགོས་རེད་བ། སེམས་ནང་ལོགས་ལ་དཔེ་ཚོར་བ་འདྲ་པོ་ཤུགས་ཆེན་པོ་སླེབས་ཀྱི། ཨ་ནི་སྨྱུང་གནས་ཀྱི་འགྲེལ་བཤད། སྨྱུང་གནས་ཀྱི་ཕན་ཡོན་གྱི་འགྲེལ་བཤད་དང་། ཨ་ནི་གཟུངས་རིང་གི་སྤྱན་རས་གཟིགས་ཀྱི་གཟུངས་རིང་ཡོད་ར། དེ་ཚོ་གི་ལོ་རྒྱུས་དེ་ཚོ་ཕར་ཡག་པོ་ཞིབ་ཞིབ་ཚགས་པ། ལྷག་པར་དུ་ཐེག་པ་ཆེན་པོ་ཟབ་ཆོས་ཀྱི་གདམས་པ་དེ་ཚོ་ཕན་ཡོན་དེ་ཚོ་ཤེས་འོང་དུས་དཔེ་ཅིག་སེམས་ནང་ལོགས་ལ་དགའ་སྣང་འདྲ་པོ་སྐྱེས་ཀྱི། ཨ་ནི་མ་འོངས་པ་ཡོང་རྒྱུ་དཔེ་ཅིག་སྨྱུང་གནས་ག་དུས་ཡིན་ན་ཡོང་གི་རེད་ལབ་མཁན་འོ་དེ་དེ་འདྲ་མང་པོ་ཅིག་འདུག་ལོ་ཆུང་ཆུང་དེ་འདྲ་ཡོང་གི་འདུག་སྔོན་མ་ལས་ཡོང་སོང་། ད་ལྟ་ཡང་ཡོང་སོང་། ལོ་ཆུང་ཆུང་དེ་འདྲ་ད་ལས་བྱེད་འདྲ་བོ་དེ་འདྲ་ཡོང་གི་འདུག་ད་ག་པ་ག་ཡང་མར་ཐོན་རྒྱུ་དེ་འདྲ་ལོ་ཆུང་ཆུང་ཡོང་གི་འདུག་ལ། གཞོན་པ་ད་ལྟ་མང་པོ་སྐད་བཏང་གི་ཡོད། གཞོན་པ་ཧ་མ་གོ་འདི་ཚོ་ལ་སྨྱུང་གནས་ཀྱི་ཕྱག་དཔེ་ཕུལ། ཨ་ནི་སྨྱུང་གནས་ཕེབས་ན་ཡག་པོ་ཡོད་རེད་ཟེར་ནས་འབོད་སྐུལ་ཞུ་གི་ཡོད། ད་ཉི་མ་ཐ་མ་ཉིན་ཀ་དེ་ག་རེ་བྱེད་དགོས་རེད་ཟེར་ན། སྤྱིར་བཏང་ང་ཚོ་སྨྱུང་གནས་ཀྱི་ཉིན་ཆ་གཅིག་ལ་ནི་ཨ་ནི་ཞོགས་ཀས་ཨ་ནི་སྨྱུང་གནས་ཀྱི་ཆོ་ག་སྡོམ་པ་ལེན་ཡ་དང་། ཨ་ནི་དངོས་གཞི་ག་རེ་ཟེར་ན་བདག་བསྐྱེད་འདོན་ཡ། མདུན་བསྐྱེད་ཨ་ནི་འདོན་ཡ། ཨ་ནི་དཀྱིལ་འཁོར་གྱི་ལྷ་དེ་ཚོ་ཡ་བསྐྱེད་ཡ། འོ་ད་དེ་ཚོ་ཅི་ལྟར་སྔགས་ཀྱི་འགྲོ་སྟངས་ཅིག་མང་པོ་ཅིག་ཡོད་རེད། ད་དེ་ཚོ་ད་ཞིབ་ཞིབ་ཚགས་པ་དེ་འདྲ་འདྲ་པོ་ཅིག་རེད། དེ་འདྲ་མང་པོ་ཅིག་བྱེད། ཨ་ནི་ཐ་མ་དེ་དགོང་དག་དེ་ཨ་ནི་བཀྲ་ཤིས་སྨོན་ལམ་ཤིས་བརྗོད་བྱེད། འོ་ད་དུས་སུ་བྱེད་རེད། ད་ཐ་མ་ཉིན་ཀ་དེ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་ཐུགས་རྗེ་ཆེན་པོ། ཐུགས་རྗེ་ཆེན་པོ་གི་ཐོག་ནས་ཨ་ནི་སྦྱིན་སྲེག་སྦྱིན་སྲེག་བཀྲ་ཤིས། འོ་དུས་སུ་ཐོག་ནས་བཀྲ་ཤིས་ལོ་ལོ་ཐོག་ནས། འོ་ད་སྨྱུང་གནས་ཀྱི་ཞག་པོ་16་རིང་ལ་སོ་སོ་གི་དགེ་བ་གང་བསགས་པ་དེ་ཨ་ནི། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་མ་འོངས་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་ཡག་གི་རྒྱུ་དེ་དེ་ལ་བསྔོ་བ་དང་། ཨ་ནི་རྒྱལ་བ་ཡིད་བཞིན་ནོར་བུས་གཙོས་པའི་གི་འཛམ་བུ་གླིང་དེའི་སྐོར་ལ་བསྟན་འཛིན་གྱི་སྐྱེས་བུ་དམ་པ། ང་ཚོ་བོད་གངས་ཅན་ལྗོངས་ལ་ཆ་བ་ཡིན་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་དམ་པ་མང་པོ་ཅིག་ཡོད་རེད། ཁོང་རྣམ་པ་སྐུ་ཚེ་བརྟན་ཡག་གི་འོ་རྒྱུ་དེ་འདྲ་ཅིག་ལ་བསྔོ། ཨ་ནི་ཐ་མ་དེ་འཕགས་མཆོག་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས། ཨ་ནི་ད་ལྟ་ཤ་ཐོག་ཤ་ཐོག་ཤི་ཐོག་ཆགས་ཀྱི་ཡོད་རེད། འོ་དེའི་ཐོག་ནས་ཐ་མ་དེ་ལ་སྦྱིན་སྲེག་བླུགས། ཨ་ནི་བཀྲ་ཤིས་སྨོན་ལམ་ཅིག་འོ་ད་དུས་སུ་བྲི་ཡ་རེད།